ནཱ་ལནྡྲ་ཤིག་ཤ་ཞེས་པའི་རྒྱ་གར་གྱི་ནང་པའི་དད་ལྡན་པ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རང་སྔ་དྲོ་ཕྱག་ཚོད་9པའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ནང་པའི་དད་ལྡན་པ་གཙོ་བོར་གྱུར་བའི་ཕྱི་ནང་གི་ནང་པའི་དད་ལྡན་པ་ཁག་ལ་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་བཞི་པ་བག་ཡོད་བསྟན་པའི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་སོང་། ད་རང་སྔ་དྲོ་མགོན་པོ་མཆོག་གཙུག་ལག་ཁང་གི་བཞུགས་ཁྲིར་ཞབས་སོར་འཁོད་རྗེས། རྒྱ་གར་ནཱ་ལནྡྲ་སློབ་གཉེར་ཁང་གི་དད་ལྡན་པ་ཁག་ཅིག་གིས་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ལྟར་མགོན་པོ་གང་ཉིད་མཆོག་ལ་ཞབས་བསིལ་དང་མེ་ཏོག་བདུག་སྤོས་དྲི་ཆབ་སོགས་འདེགས་འབུལ་ཞུས་པ་དང་སྦྲགས་ནས་དེ་རིང་གི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་སོང་། ཆོས་འབྲེལ་གྱི་སྔོན་འགྲོའི་བཀའ་སློབ་ནང་མགོན་པོ་མཆོག་ནས་ལོ་རྒྱུས་ཀྱི་ཐོག་ནས་སྟོན་པ་བཅོམ་ལྡན་འདས་ཀྱི་ནང་པའི་ཆོས་ཀྱི་དོན་གྱི་བདག་པོ་དེ་རྒྱ་གར་རྣམས་ཡིན་པ་དང་། ད་ལན་རྒྱ་གར་འཕགས་པའི་ཡུལ་གྱི་ཆོས་གྲོགས་རྣམས་ལ་ཆོས་གསུངས་པར་དམིགས་བསལ་གྱི་ཚོར་བ་ཞིག་སྐྱེ་བཞིན་ཡོད་སྐོར་གསུངས་པ་དང་འབྲེལ། རྒྱ་གར་ནང་དུ་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་བ་ཡོངས་རྫོགས་དར་སྤེལ་བྱུང་ཡོད་པ་མ་ཟད། ཆོས་ལུགས་ཕན་ཚུན་བརྩི་བཀུར་དང་མཐུན་སྒྲིལ་མཉམ་གནས་ཐུབ་པར་དེང་སྐབས་འཛམ་གླིང་ཡོངས་ཀྱི་མིག་དཔེ་ལྟ་ས་ལྟ་བུར་གྱུར་ཡོད་པ་དང་། རྒྱ་གར་དད་ལྡན་པ་རྣམས་ནས་སོ་སོའི་ཕ་མེས་ཀྱི་དུས་ནས་དར་ཁྱབ་བྱུང་བའི་ནང་པའི་ཆོས་ལ་དོ་སྣང་བྱེད་པར་ཤིན་ཏུ་འོས་པ་དང་དགའ་བ་སྐྱེ་དགོས་པ་ཞིག་རེད་ཅེས་བཀའ་གནང་སོང་། ད་ཕལ་ཆེར་རྒྱ་གར་འཛམ་བུ་གླིང་འདི་སྒང་གི་མིག་དཔེ་ལྟ་སའི་བཟོ་འདྲ་ཆགས་འདུག་ད་བར་སྐབས་ནས་ཨ་ནི་ཅིག་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་ཡང་གསར་པ་ཅིག་སླེབས་བྱས། ད་ཨོ་རི་ས་ལ་ཡང་ང་ཚོ་བོད་ཀྱི་བོད་པ་གཞིས་ཆགས་ཅིག་ཡོད་རེད། དེའི་འཁྲིས་དེ་རྒྱ་གར་གྱི་ཡུལ་ཚོ་ཆུང་ཆུང་ཞིག་འདུག་མི་སྟོང་ཕྲག་གསུམ་གཉིས་གསུམ་བྱས་བསྡད་པ་ཅིག་ཁོ་ཚོ་ཅིག་སྔ་དུས་ནས་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཡིན། ང་དེ་འདྲ་བཤད་སོང་། ད་ག་འདྲ་སྔ་མོ་ནས་ད་ཅིག་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འཇུག་མཁན་ཕྲན་བུ་ཕྲན་བུ་ཡོད་བསྡད་པ་རེད། ད་བར་སྐབས་ངས་ད་གིན་ཞུས་པ་ནང་བཞིན་རེད། ཌོག་ཊར་ཨམ་བེད་ཀར་དེ་འདྲ་གི་ཐོག་ནས་ཡང་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཞིག་འདུག་སེ་སླེབས། ད་བར་སྐབས་ནས་ཅིག་ཡང་ཅིག་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་སློབ་སྦྱོང་བྱེད་མཁན་དང་ལྷག་པར་དུ་ཡང་ཨ་ནི་རྒྱུ་མཚན་ལ་བསམ་བློ་བཏང་ནས་དཔྱད་པ་བྱེད་ཡ་ཅིག་དེ་འདྲའི་ལ་དོ་སྣང་བྱེད་མཁན་ཚོའི་གྲས་ཀྱི་ད་དཔེར་ན་ནུབ་ཕྱོགས་ནས་ནུབ་ཕྱོགས་ལུང་པ་སངས་རྒྱས་པའི་ཆོས་དེ་སྔ་འབྲེལ་བ་ག་གེ་ཡོད་མ་རེད། ད་དུས་རབས་20པའི་སྨད་ཆ། དུས་རབས་21པའི་ད་དུས་ཡུན་དུས་ཚོད་དེ་ཁ་ཐུག་དེ་ཅིག་ནུབ་ཕྱོགས་པའི་དཔེར་ན་ཚན་རིག་པའི་ནང་ནས་ཅིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དང་ཅིག་ནི་རིགས་ལམ་གྱི་ཐོག་ནས་ཚད་མ་རིག་པའི་ཐོག་ནས་དཔྱད་པ་བྱས་ཏེ་དོ་སྣང་དམིགས་བསལ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ་རྒྱ་གར་རང་གི་ནང་ལོགས་ནས་ཡང་དེ་འདྲའི་གི་ད་ཅིག་སོ་སོའི་ཕ་མེས་ཀྱི་ད་གཅེས་ནོར་རེད། དཔལ་ནཱ་ལེནྡྲའི་ད་ཅིག་ཆོས་བརྒྱུད་དེ་འདྲའི་གི་ཐོག་ལ་ཡང་གཞི་ནས་དོ་སྣང་རོ་གསར་པ་ཞིག་སླེབས་བསྡད་ཡ་དེ་དངོས་གནས་རྒྱུ་མཚན་ལྡན་པ་རེད་ལ། ཤིན་ཏུ་འོས་པ་ཅིག་རེད་ཤག་དེ་རྒྱ་གར་རང་གི་ད་ཕ་མེས་ཀྱི་ཆོས་བརྒྱུད་ལྟ་གྲུབ་ད་ཟབ་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་རྒྱ་གར་རང་གི་ཕ་མེས་ཀྱི་ད་ལྟ་གྲུབ་དེ་འདྲའི་གི་ད་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཅིག་ལྟ་གྲུབ་དེ་ཨ་ནི་ལོ་སྟོང་ཕྲག་ཁ་ཤས་ཕྱིན་པའི་ད་ལྟ་གྲུབ་ཅིག་ཡིན་པ་ཙམ་དུ་མ་ཟད་པའི་ད་རེས་ཁ་སང་ད་དུས་ཚོད་ཅིག་ཚན་རིག་གི་ཐོག་ནས་ཅིག་བརྟག་དཔྱད་བྱེད་ཡག་གི་དེ་འདྲའི་ཅིག་གི་ད་དུས་ཚོད་དེའི་ཁ་ཐུག་ལ་ཅིག་སངས་རྒྱས་པའི་ད་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་ཐོག་ནས་གསུངས་བཞག་དེ་ཚོའི་གྲས་ཀྱི་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ཕ་གི་ག་ཚོད་རེད་ཡ། ད་རོགས་བྱེད་པ་ཟེར་ནས་མི་འདུག་ག་ད་གཅིག་གིས་གཅིག་གི་ཕན་ཚུན་བློ་སྐྱེད་ལེན་ཡག་ཡོད་བསྡད་པ་ཅིག་གི་དེ་འདྲ་ཅིག་གི་ད་མཚམས་སླེབས་བསྡད་ཡོད་རེད་བ། ས་ཨ་ནི་དེ་རྒྱ་གར་ནང་ལོགས་ནས་ད་དོ་སྣང་རུ་གཞི་ནས་ཅིག་ད་ང་ཚོ་ཕ་མེས་ནས་ནང་པ་ཡིན་ཟེར་ཡ་རུ་འདི་སྐད་མེད་པ་བྱས། སོ་སོ་བོད་ཀྱི་བསམ་བློ་དང་དཔྱད་པ་བྱས་འདུག་སེ་ཡོང་དུས་ཅིག་སོ་སོ་ཕ་མེས་ནས་ཡོད་བསྡད་པའི་ད་ལྟ་གྲུབ་གཏིང་ཟབ་པོ་དེ་དོ་སྣང་གསར་པ་ཞིག་སླེབས་བསྡད་ཡ་དེ་དངོས་གནས་རྗེས་སུ་ཡི་རང་བྱེད་ཡ་ཅིག་རེད། དགའ་བ་སྐྱེ་འོས་པ་ཅིག་རེད། ཤིན་ཏུ་འོས་པ་ཅིག་རེད། དེ་བཞིན་མགོན་པོ་མཆོག་ནས་རྩ་བའི་འཛམ་གླིང་འདིའི་ཐོག་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་གྱི་ཆོས་བརྒྱུད་སྣ་ཚོགས་ཡོད་ཀྱང་། ཆོས་བརྒྱུད་དེ་དག་ཚང་མའི་ལྟ་གྲུབ་དེ་བྱམས་པ་དང་བརྩེ་བ། བཟོད་པ་སོགས་ཡིན་པ་དང་། ཚང་མས་ལས་བཟང་པོ་བྱས་ན་རྒྱུ་འབྲས་བཟང་པོ་ཡོང་རྒྱུ་ཡིན་པའི་བསླབ་བྱ་གཅིག་གྱུར་ཡིན་པས། ལས་རྒྱུ་འབྲས་ཀྱི་ལྟ་གྲུབ་དེ་ཡང་གཅིག་པ་ཡིན་སྐོར་གསུངས་པ་དང་འབྲེལ། གལ་ཆེ་ཤོས་དེ་བྱམས་བརྩེ་ཉམས་ལེན་བྱེད་རྒྱུ་དེ་ཡིན་པ་བཀའ་གནང་སོང་། ང་ཚོ་རྒྱ་གར་འཕགས་པའི་ཡུལ་དེ་ལ་ཡང་ཆོས་བརྒྱུད་མཐུན་པོ་བྱེད་ཡག་གི་མི་མིག་ལྟོས་བཟང་པོ་ཅིག་ཡོད་རེད་ལ། ད་འདི་ཧ་ཅང་གལ་ཆེན་པོ་རེད་ཤག་ད་སྔ་མོ་འདས་པའི་ལོ་རྒྱུས་ནང་ལ་ཡིན་ནའི་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་གཅིག་གཅིག་གི་འགལ་ཟླ་བྱེད་ཡག་སྡུག་ས་ནས་བཤད་པ་ཡིན་ན་ཨེ་ནི་འཁྲུག་པ་རྒྱག་ཡག་དེ་འདྲ་ལོ་རྒྱུས་ནང་ལ་ཡོང་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཡིན་ནའི་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཅིག་འཁྲུག་པ་རྒྱབ་བསྡད་ཡག་དེ་འདྲ་ད་ཡོང་བསྡད་ཀྱི་འདུག་ག་ཟེར། ད་དེ་ཡིན་དེ་ང་རང་ཚོ་རྩ་བའི་ད་ཅིག་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཆོས་བརྒྱུད་ཚང་མ་ལོག་གི་ཨ་ནི་བྱམས་བརྩེ་བསླབ་བྱ་བྱེད་ཀྱི་ཡོད་པ་དང་། ཨ་ནི་བཟོད་པའི་ཉམས་ལེན་བསླབ་བྱ་བྱེད་ཀྱི་ཡོད་པ་དེའི་དེ་ལག་ཏུ་བླངས་ནས་ཨ་ནི་ཆོས་བརྒྱུད་ཚང་མ་ལོག་མཐུན་པོ་བྱེད་ཡ། ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཁམས་དང་མོས་པ་མི་འདྲ་བའི་གདུལ་བྱ་ལ་ལྟ་གྲུབ་མི་འདྲ་བ་དགོས་རེད། ད་དེ་འདྲ་ཡིན་དུས་ཅིག་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། དམིགས་ཡུལ་དེ་བྱམས་བརྩེ་ཉམས་ལེན་གོང་མཐོར་སྤེལ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཤོད་སྟངས་མི་འདྲ་བ་དང་ཅིག་ལྟ་ཚུལ་མི་འདྲ་བ་ཡོད་པ་དེ་དེ་ཁོ་མཁས་པའི་ཡང་ཅིག་རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡ་ལ་ཁོ་དེ་ཡོང་གི་རེད། ངོ་ཐོག་རང་གི་ད་ང་རང་ཚོ་སོ་སོ་སོ་ཁམས་དང་མོས་པ་ག་བ་རན་པ་ཡོད་ནས་དེའི་ཐོག་ལ་ཕྱིན་བཞག་ན་ཨེ་ནི་ཡག་པོ་ཤར་བ། གལ་ཆེ་ཤོས་དེ་ལག་ལེན་བཀལ་ཡ་དེ་རེད། བྱམས་པ་དང་བརྩེ་བའི་ཉམས་ལེན་བྱེད་ཡ་དེ་དེ་གལ་ཆེ་ཤོས་རེད་ཤག་དེ་རིང་གི་ཆོས་འབྲེལ་དབུ་འཛུགས་མ་གནང་གོང་དུ་གོང་ས་མཆོག་ནས་རྒྱ་གར་དད་ལྡན་པ་ཁག་ཅིག་དང་ལྷན་དུ་དྲི་བ་དྲིས་ལན་གནང་བའི་ཁྲོད། དཔལ་ནཱ་ལེནྡྲ་ཆོས་བརྒྱུད་ཀྱི་རྒྱ་གར་དད་ལྡན་པ་རྣམས་ནས་འཛམ་བུ་གླིང་ལ་ཕན་པའི་ཞབས་འདེགས་ཇི་ལྟར་སྒྲུབ་ཐུབ་ཀྱི་ཡོད་མེད་ཀྱི་དྲི་བར་བཀའ་ལན་སྩལ་སྐབས། མགོན་པོ་མཆོག་ནས་རྒྱ་གར་ནང་དུ་སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་གནང་མཁན་སྐྱེ་བོ་དམ་པ་མང་པོ་བྱུང་ཡོད་པ་དཔེ་མཚོན་དུ་འདྲེན་པ་དང་སྦྲགས་ནས། མ་འོངས་པར་ཡང་སངས་རྒྱས་ཀྱི་བསྟན་པ་དམ་འཛིན་གནང་བར་ཞབས་འདེགས་སྒྲུབ་ཐུབ་རྒྱུ་ཡིན་སྟབས། སངས་རྒྱས་ཀྱི་ཆོས་དེ་ཉམས་ལེན་དང་སློབ་གཉེར་གནང་རྒྱུ་དེ་གལ་ཆེ་ཤོས་ཡིན་པ་བཀའ་གནང་སོང་། ནཱ་ལེནྡྲའི་ཆོས་བརྒྱུད་སྐོར་ལ་ཞབས་འདེགས་སྒྲུབ་ཡག་བཤད་པ་ཡིན་ན། ད་དཔེར་ན་ང་རང་ཆ་བཞག་ན། སྤྱོད་འཇུག་གིས་མཚོན་པའི་གཞུང་མང་པོ་ཅིག་གི་བཤད་ལུང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། ཁོང་ཁུ་ནུ་བ་རེད། བོད་བརྒྱུད་རིས་མེད་ཀྱི་ནང་བསྟན་ལ་མཁས་པ་རེད། དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་མཁན་ཅིག་སྤྱོད་འཇུག་ཉམས་ལེན་པའི་སྤྱོད་འཇུག་ཉམས་ལེན་པའི་མཐིལ་ལ་བཟུང་གནང་མཁན་ཅིག་རེད། དེ་ནས་ཁུ་ནུ་དགེ་བཤེས་རིག་འཛིན་བསྟན་པ། ཁོང་ཡང་ཁུ་ནུ་བ་རེད། ཁོང་གི་དྲུང་ནས་ལེགས་བཤད་གསེར་ཕྲེང་ལ་སོགས་པའི་གཞུང་མང་པོ་ཅིག་གི་བཤད་ལུང་ཁོང་རྩ་ནས་ཞུས་པ་རེད། བྱས་ཙང་སྔོན་གྱི་ལུང་པ་ཁུག་ཀྱོག་དེ་འདྲ་ཅིག་ནས་དངོས་གནས་དྲང་གནས་ཀྱི་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་མཁན་གྱི་སྐྱེས་བུ་དམ་པ་དེ་འདྲ་བྱུང་འདུག་ག་ད་ད་ལྟ་ཡིན་ནའི་གདན་ས་རིས་མེད་ཀྱི་ཆོས་སྒར་ཁག་ལ་ཡ་ཁུ་ནུ་གར་ཞ་ཁུ་ནུ་དེ་ཚོའི་ནང་ནས་ཅིག་སློབ་གཉེར་དཔེ་ཆ་བལྟས། ཉམས་ལེན་བྱས་བྱས་དེ་ངས་ད་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་ཕལ་ཆེར་ཡོད་རེད། ད་འདིའི་འདི་གི་ད་མ་འོངས་པ་ལ་བསྟན་པའི་ཞབས་འདེགས་སྒྲུབ་ཡ་ཏན་ཏན་སྒྲུབ་ཐུབ་ཀྱི་རེད། ད་ག་ད་གལ་ཆེ་ཤོས་འདི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པའི་བསྟན་པ་གཉིས་ཕྱེ་གི་ཡོད་རེད། མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་འདྲའི་གི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ཅིག་འཛིན་སྐྱོང་སྤེལ་གསུམ་བྱ་ག་འདྲ་བྱེད་དགོས་རེད་ལབ་ན། ལུང་གི་བསྟན་པ་དེ་འཆད་ཉན་བྱས་ནས་སློབ་གཉེར་བྱས་ནས་བསྟན་པ་དེ་འཛིན་དགོས་རེད། རྟོགས་པའི་བསྟན་པ་དེ་བསླབ་པ་གསུམ་ཉམས་ལེན་བྱས་ནས། མདོར་ན་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས། ཨེ་ནི་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཐབས་འདི་རེད། དེ་མ་གཏོགས་པ་གཅིག་གི་ཐབས་གཞན་ཡོད་མ་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གསུང་གི་འདུག་བ། ཁོ་ན་ཞེས་པའི་སྒྲ་དེ་གི་ཚིག་དེ་གི་དེ་སྟོན་པའི་བསྟན་པ་ལ་ཡང་ཨེ་ནི་འཆད་ཉན་ བཤད་སྒྲུབ་གཉིས་པོ་འདི་དགོས་པ་རེད་ཟེར་གསུངས་པ་མ་ཡིན་པ། དེ་བཤད་སྒྲུབ་གཉིས་པོ་དེ་རྐྱང་རྐྱང་མ་གཏོགས་དེ་ལས་གཞན་པའི་བསྟན་པ་འཛིན་ཐབས་ཡོད་མ་རེད་ཟེར་ནས་གཞན་ལྡན་རྣམ་དཔྱོད་དེ་གསུང་གི་ཡོད་རེད། ཉིད་ཟེར་ཁོ་ན་ཟེར་ཡ་དེ་ལ་མི་ལྡན་རྣམ་དཔྱོད་དང་གཞན་ལྡན་རྣམ་དཔྱོད་ཟེར་ནས་ཡོང་འདུག་བ། ད་དེ་གཞན་ལྡན་རྣམ་དཔྱོད་རེད། ཟེར་དེ་འདྲ་ཡིན་དུས་གལ་ཆེ་ཤོས་སློབ་གཉེར་རྒྱག་ཡ་དེ་གལ་ཆེན་པོ་རེད། ཁྱེད་རང་ཚོ་ས་ཁུལ་དེ་ནས་ཚུར་མི་ཕ་མེས་ནས་མར་བྱས་སངས་རྒྱས་པའི་ཆོས་ལ་དད་པ་ཆེན་པོ་བཞག་ཡོད་རེད། ཞེ་དྲག་ཡག་པོ་རེད། ཨ་ནི་དགོན་པ་དང་ལྷ་ཁང་དེ་འདྲ་ཡོད་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ན་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད། རྩ་བའི་ནཱ་ལེནྡྲ་ཤིག་ཤའི་ངོས་ནས་དེ་སྔ་ཡང་གོང་ས་མཆོག་གི་དྲུང་ནས་བཀའ་ཆོས་ཞུ་མྱོང་ཡོད་པ་ལྟར། ད་ལན་ཆོས་འབྲེལ་ཐེངས་ལྔ་པ་དེ་ཆགས་ཀྱི་འདུག་པ་དང་། ཐེངས་འདིའི་ཆོས་འབྲེལ་ཐོག་རྒྱ་གར་གྱི་དད་ལྡན་ཆོས་ཞུ་བ་1200་གཙོ་བོར་གྱུར་བའི་འཛམ་གླིང་རྒྱལ་ཁབ་མི་འདྲ་བ་78་ཙམ་གྱི་དད་ལྡན་ཆོས་ཞུ་བ་ཁྱོན་6650་དང་། རྡ་ས་མང་ཚོགས་བཅས་ཁྱོན་མི་གྲངས་8000་བརྒལ་བ་འདུ་འཛོམས་བྱུང་འདུག། དེ་བཞིན་ཡང་ད་རང་སྔ་དྲོ་གོང་ས་མཆོག་གཙུག་ལག་ཁང་གི་ཆོས་རའི་ནང་ཆིབས་བསྒྱུར་མ་གནང་གོང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་Federation of Indian Chambers of Commerce and Industry་ཞེས་རྒྱ་གར་གྱི་ཚོང་ལས་སྡེ་ཚན་གྱི་བུད་མེད་58་དང་ལྷན་དུ་དམིགས་བསལ་མཇལ་འཕྲད་ཀྱང་གནང་འདུག།